ད་དེ་རིང་ང་ཚོ་སློབ་ཚན་འདི་ག་རེ་འགྲོ་ཡ་རེད་ལབ་ན། ཨོ་ཀེ། དེ་རིང་སློབ་ཚན་འདི། དེ་རིང་སློབ་ཚན་འདི་དང་པོ་དེ་ངས་ཁྱེད་རང་ཚོ་ཁ་སང་ང་ཚོ་ཤིང་ཏོག་གི་མིང་ངོ་སྤྲོད་ལ་ཤིང་ཏོག་མིང་ཁ་ཤས་བྲིས་པ། ཤིང་ཏོག་གཅིག་གི་མིང་འདི་བྲིས་ཡོད་དྲན་སོང་རོ། ཡང་གི་བརྒྱད་པ་བར་དུ་སླེབས་བསྡད་ཡོད། རེད་མ་རེད། བོད་ཡིག་དང་དབྱིན་ཡིག་ཕར་ཕྱོགས་ཚུར་ཕྱོགས་བྲིས་ན་ཡང་གི་བརྒྱད་པ་བར་དུ་སླེབས་བསྡད་ཡོད། ཨོ་ཀེ། ད་དེ་རིང་འདི་ནས་མར་ལ་ཤིང་ཏོག་ཁ་ཤས་ཅིག་མིང་བྲིས། དེ་ནས་དེ་ནས་ང་ཚོ་གཞན་པ་སྟེང་ལོག་གི་རང་། ད་དང་པོ་དེ་ལ་ལི་བྱེད་རོ། དགུ་པ་ཁ་སང་བརྒྱད་པ་དེ་འགྲོ་འོ་ར། ཨ་ནི་དགུ་པ་དེ་བྱེད་རོ། ཨ་ནི་10་པ་དེ་རྒུན་འབྲུམ། འགྲིག་གི་ཡོད། རྒུན་འབྲུམ་ལབ་ན་གྷི་རེ་པིས་ར། ཨ་ནི་11་དེ་ཨ་མ། ཤིང་ཏོག་ཨ་མ། ཨོ་ཀེ། 12་དེ་ངང་ལག་ཨོ་ཀེ། 13་དེ་འབྲི་ཏ་ས་འཛིན། འབྲི་ཏ་ས་འཛིན་ལབ་ན་ཨ་ནི་སི་ཊོ་བེ་རི། འགྲིག་གི་ཡོད་ཨ། ཚང་མས་འགྲིག་གི་ཡོད་པས། བྲིས་ཚར་ན་བྲིས་ཚར་ཡིན་ལོ་ལོ། དེ་ལ་བྲིས་ཚར། ཨོ་ཀེ། དེ་ཚར་དུས་བྲིས་ཚར་ཡིན་པས། ཨོ་ཀེ། ག་ལེ་ག་ལེ་བྲིས་ཏེ་གལ་མ་རེད། གཞན་པ། བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པ། དབྱིན་ཇི་དང་བོད་གཉིས་ཀ་བྲིས་ཚར་ཡིན་པས། གཉིས་ཀ་བྲིས་ཚར་ཡིན། ང་རང་བྲིས་ཚར་ཡིན། ཨོ་ཀེ། ཡ་ཡ་ཡ། བསྟན་འཛིན་བཟང་མོ་ལགས་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཨོ་ཀེ། ད་ཚང་མ་བྲིས་ཚར་ཡིན་ས་རེད། ཚང་མ། ཚང་མ་བྲིས་ཚར་རེད། ཀུན་དགའ་བསྟན་འཛིན་རྣམ་རྒྱལ་དེ་རིང་བྲིས་ཡ་དུས་ཚོད་ཡོད་ས་མ་རེད། ཀུན་དགའ་བསྟན་འཛིན་རྣམ་རྒྱལ་ཕ་ཡིན། བཀྲ་ཤིས་ཆོས་སྒྲོན་བྲིས་ཚར་ཡིན་པས། ཚར་ཡོད། ཚར་ཡིན་པ། བྲིས་ཚར་ཡིན་པ། ཚར་ཡོད། ཨོ་བྲིས་ཚར་ཡོད། ཨོ་ཀེ། ཡ་ཡ་ཡ་ཡ། ཨ་ནི་ཚང་མ་བྲིས་ཚར་བ་ཤག་ཤག་ཡིན་ད་ད་རོ། ད་ང་ཚོ་དེ་རིང་གི་བསླབ་ཚན་འདི་ག་རེ་རེད་ལབ་ན། ང་ཚོ་ཤིང་ཏོག་གི་མིང་ངོ་སྤྲོད་དེ་བྱེད། བསླབ་ཚན་འདི་ག་ཚོད་རེད་ལབ་ན། ཨ་ནི་བསླབ་ཚན་འདི་བསླབ་ཚན་ལྔ་པ་བྱེད་རོ། རེད་མ་རེད། རེད། དེ་རིང་དུས་ཚོད་ག་དུས་རེད། 2021 སྤྱི་ཟླ་6་པའི་ཚེས་13་རེད་བ། ཨོ་ཀེ། ངས་འདི་པར་འདི་ངས། གཞན་པ་ཁྱེད་རང་ཚོ་བསླབ་དེབ་དེ་ཡོད་རེད། འཛིན་གྲྭ་གཉིས་པའི་བསླབ་དེབ་ཡོད་རེད། ག་ད་རག་ཡོད་མ་རག་མ་ད་དེ་རབ་རྒྱས་ཡོད་རེད་ར། བསླབ་དེབ་དེ་ཡོད་རེད་ཡོད་མ་རེད། རྙིང་པ་ཅིག་ཡོད་ཀྱང་ངམ། ད་དེབ་དེ། དེབ་དེ་ཆུ་རྗེས་ལ་རག་སོང་ལབ་ཡིན་པ། ཨོ་ང་ཡོད། ཨོ་ཀེ། ད་འདི་ངེད་ཀྱིས་ག་རེ་རེད་ལབ་ན། ཁྱེད་རང་ཚོ་བསླབ་དེབ་ནང་ལོགས་ལ་དེ་ཧ་གོ་བ་ཆེད་དུ་བསླབ་དེབ་ནང་ལ་གང་ཡོད་པ་དེ་ངས་འདི་ལ་བཞག་བཞག་ཡོད་རེད་ལོ། ཨོ་ཀེ། དང་པོ་དེ་ལ་ལི་བྱེད། ད་ཁྱེད་རང་ཚོ་མིང་འདི་བྲིས་ཚར་རོ། ཨོ་ཀེ། ད་གིན་ང་ཚོ་མིང་བྲིས་རྒྱུ་ཨ་མ་ལབ་དེ་ཤིང་ཏོག་འདི་དེ་བྱེད་རོགས། ཨམ་བྱེད། ཨ་ནི་ང་ལ་ལབ་དེ་དེ་བྱེད་རོགས། པར་ཡོང་རྒྱུ་བྱེད། ཨོ་ཁེ། ཨ་ནི་ཚལ་མ་བྱེད་རོགས། ཨ་ནི་འབྲི་སྟ་ས་འཛིན་བྱེད་རོགས། ཁྱེད་ཚོ་ཧ་གོ་ཡོད། ཤིང་ཏོག་དེ་ཚོ་ཧ་གོ་ཡོད། ཧ་གོ་ཡོད། ཨོ་ཁེ། ད་དང་པོ་བསྟན་འཛིན་རབ་རྒྱས་རེད། ད་ལན་རྒྱག་དགོས་ད་ལོ། ཁ་སང་དང་དེ་རིང་གཉིས་ཀ་སྦྱངས་ཚར་ཆོག་འདི་འདྲ་རྐྱང་རྐྱང་རེད་ལོ། འདི་ཤིང་ཏོག་དེ་ཚང་མ། དང་པོ་ལ་ད་བསྟན་འཛིན་རབ་རྒྱས་འདི་ག་རེད། ཨོ་ཁེ། ད་ཁྱེད་རང་གཅིག་མ་གཏོགས་ལན་རྒྱག་མ་རེད། ད་ཡང་འགྲིག་སོང་། ཨ་ནི་འཛམ་སྐྱིད་ལ། ངང་ལག་ཨོ་ཁེ། འདི་གཅིག་ལ་ནི་བསྟན་འཛིན་གསལ་སྒྲོན་ལ། མར་ལུང་། ཨོ་ཁེ་ཨོ་ཁེ། དེ་རྗེས་ལ་ནི་ཚེ་རིང་སྒྲོལ་མ་ལ་སླེབས་ཏེ་སླེབས་མི་འདུག་ཚེ་རིང་སྒྲོལ་མ་ཡོད། ཚེ་རིང་སྒྲོལ་མ་མི་འདུག་ཨ་དེ་རིང་། འདུག་མི་འདུག་ཨོ་ཁེ། དེ་མིན་ན་འདི་ལ་ད་ནི་ཀུན་གཟིགས་ཚང་མ་སླེབས་མི་འདུག་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལགས། ཨོ་ཁེ། འདི་ག་རེ་རེད། ལ། འདི་མིང་དྲན་གྱི་འདུག་དྲན་གྱི་འདུག་ཨོ་ཁེ། མཐིལ་ལམ། མཐིལ་ལམ་ར། མཐིལ་ལམ། ཨོ་ཁེ། མཐིལ་ལམ། མའུ་ཐ་གི་མཐི་ང་མཐིང་། ལ་ཞུ་ལ་མ་ལམ། མཐིལ་ལམ་ར། ཨོ་ཁེ། ཡ་ཡ་ཡ། དེ་རྗེས་ལ་ནི་ཀུན་དགའ་བསྟན་འཛིན་བཀྲ་ཤིས་སྒྲོན་ལགས། ལི། དེ་ལི་ར་རེད་མ་རེད། ལི། ཨོ། ཨོ་ཁེ། ཨ་ནི་བསྟན་འཛིན་ཚེ་སྟོབས་ལགས་སླེབས་མི་འདུག་དྲན་ཟེར་མི་འདུག་ཨ། དེ་ཚེ་སྟོབས་ལགས་ཡོད། དེ་ཚེ་སྟོབས་ལགས་མི་འདུག་ཨ། ཨོ་ཁེ། དེ་མིན་ན་ནི་དེ་བསྟན་འཛིན་བཟང་མོ་ལགས། རྒུན་འབྲུམ། ཨོ་ཁེ། ཡ་ཡ་ཡ། ཨོ་ཡ། ད་འདི་ང་ཚོ་ཁྱེད་རང་ཚོ་དེ་ལྟ་བུ་ཞིག་དེ་རེད་ར། འདི་ཁ་སང་ང་ཚོ་ཁ་སང་དང་དེ་རིང་གཉིས་སྦྱངས་ཚར་ཆོག་རྐྱང་རྐྱང་རེད་ར། རེད། ཨོ་ཁེ། ད་དྲི་བ་ཡོད་རེད་ད། བསྟན་འཛིན་རབ་རྒྱས། ད་དྲི་བ་ཡོད་རེད་ད་ལོ། ད་དྲི་བ་ཡོད་རེད་ད་ལོ། འདི་དྲི་བ་འདི་ཁྱེད་རང་ཚོ་ཀློག་ཨ་ནི་ལན་འདི་ཁྱེད་རང་ཚོ་རྒྱག་ཡ་རེད་ལོ། དང་པོ་འདི། ཤིང་ཏོག་དེ་ཡི་མིང་ལ་ཅི་ཞེས་ཡི་རེད་དམ། ཨོ་ཁེ། དོན་དག་ཧ་གོ་སོང་། ཨོ། ཤིང་ཏོག་དེ་ཅི་ཞིག་རེད། ཤིང་ཏོག་འདི་ཡི་མིང་ལ་ཅི་མིང་ལ། ག་རེ་རེད། མ་རེད། ལེ་མོན་ར། ཁྱེད་ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ་ལབ་ན། ཤིང་ཏོག་འདིའི་མིང་ག་རེ་རེད་ལབ་དགོས་རེད། དོན་དག་རེད་མ་རེད། ལེ་མོན། ཨོ་ཁེ། ཧ་གོ་སོང་། ང་སོང་སོ་ཁོ་རང་མིང་ཅི་ཞིག་རེད་སོང་། མ་རེད་མ་རེད་མ་རེད། ཅི་ལབ་ན་ག་རེ་རེད་ལབ་དགོས་རེད། ཅི་ལབ་ན་ག་རེ་རེད་ལབ་དགོས་རེད། ཧ་གོ་སོང་ར། ཞིག་ལབ་ན་ག་རེ་རེད་ལབ་ཡ་ཞེ་ཚིག་དེ་རེད་ར། ཨོ་ཁེ་ཨོ་ཁེ། ལེ་མོན་ར། ད་གཉིས་པ་འདི། སུ་ལ་རེད། ཁྱེད་རང་རེད་ད། ཁྱེད་རང་རེད། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཁེ། རོ་ལབ་ན་ཧ་གོ་ར། ཨོ་ཁེ། ག་འདྲ་འདྲ་ཡོད་རེད། དོན་དག་ཧ་གོ་སོང་། དོན་དག་ཧ་གོ་མ་སོང་། ཡ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ལབ་ན། ཤིང་ཏོག་འདི་ཡི་རོ་ག་འདྲ་ཡོད་རེད་ལབ་རེད། སེར་པོ། ཡ། རོ་ལབ་ན་འདི་སེར་པོ་རེད། རོ་ལབ་ན་ཧ་གོ་ཡོད་ལབ་སོང་ནས་ཁྱེད་རང་། ར་ན་རོ་རོ་ཧ་གོ་ཡིན་པས། ཧ་གོ་མེད། རོ་ལབ་ན་ཁ་ལག་ཡིན་ན་རེད། ཤིང་ཏོག་ཡིན་ན་རེད། ཟ་དུས་བྲོ་བ་ག་འདྲ་འདུག་ལབ་དགོས་རེད། སྐྱུར་མོ། ཨོ་ཁེ། སྐྱུར་མོ་ར། འོ་འདི་རོ་ལབ་ཀྱི་རེད། ད་ཧ་གོ་ས་རེད། རོ་ལབ་ན་ཤིང་ཏོག་ཡིན་ན་རེད། ཁ་ལག་ཡིན་ན་རེད། ཟ་དུས་ང་ཚོ་བྲོ་བ་ཅིག་སླེབས་ཀྱི་འདུག་ཨ། མངར་མོ་སྐྱུར་མོ། འོ་འདི་ལ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་ས་ར། ཅི་འདྲ་ལབ་ན་རོ་ག་འདྲ་ཡོད་རེད་ལབ་དགོས་རེད། ཧ་གོ་ས་ར། ཧ་གོ་སོང་། ཨོ་ཁེ། ཡོད་རེད་དམ། དམ་དང་ལབ་དེ་ང་ཚོ་འདི་ཡིན་པ་ནི་ཁོ་ཤུན་མ་ཀི་ཡིན་པ་རེད་མ་རེད། ཨོ་ཁེ། གསུམ་པ་དེ། ཤིང་ཏོག་དེ་ཡི་དབྱིབས་གང་འདྲ་འདུག་གམ། ཨོ་ཁེ། འདི་ག་འདྲས་ཀློག་ཡིན། འདི་ཁ་སང་ངས་མང་པོ་ལབ་ཚར་ཡིན་ད་འདི། དབྱིབས་གང་། ད་འོ་ཨ་ཡ་བཏགས་ཨྱ་གི་ཨྱི་བ་ས་དབྱིབས་རེད་བ། ཨོ་ཁེ། དོན་དག་ཧ་གོ་སོང་། དོན་དག་ཧ་གོ་མ་སོང་། ཡ། ཤིང་ཏོག་འདི་ལབ་ན་འདི་རེད་བ། དབྱིབས་ལབ་ན་ཧ་གོ་ར། དབྱིབས་ལབ་ན་ཧ་གོ་མེད། དབྱིབས་ལབ་ན་ཁ་སང་ང་ཚོ་སྦྱངས་ཡིན་པ་ནི་བཟོ་ལྟ་སྦྱངས་ཡིན་པ། བཟོ་ལྟ། རིང་པོ། ནར་ནར། རིང་པོ་དང་ཐུང་ཐུང་། འོ་འདི་སྦྱངས་ཡིན་པ། འདི་དབྱིབས་རེད་བ། དབྱིབས། དབྱིབས་ལབ་ན་བཟོ་ལྟ། ཅ་ལག་འདི་བཟོ་ལྟ་ག་འདྲ་འདུག་ལབ་ཀྱི་འདུག་འོ་འདི་རེད། ད་གང་འདྲ་འདུག་ལབ་ན་དབྱིབས་ག་འདྲ་འདུག་འདི། ཐུང་ཐུང་། ཡ་ཐུང་ཐུང་། རྡོག་རྡོག་འདི་སྒོར་སྒོར་འཛམ་གླིང་ནང་བཞིན་རིལ་རིལ་རིལ་འདུག་མི་འདུག་སྤོ་ལོ་ནང་བཞིན་འདུག་མི་འདུག་རེད་འདུག་སྒོར་སྒོར། སྒོར་སྒོར་རེད་འདུག་སྒོར་སྒོར་རེད་འདུག་སྒོར་སྒོར། ཨོ་ཁེ། སྡོང་པོ་ལབ་དེ་ལ་སྡོང་པོ་ལབ་ཡོད། ང་ཚོ་འཛམ་གླིང་ནང་བཞིན་སྤོ་ལོ་ནང་བཞིན་དེ་ལ་ག་ལབ་རེད། སྡོང་པོ་ལབ་ཡོད་རེད་མ་རེད། ས་ལ་ཏ་ཞབས་ཀྱུ་ཏ་མ་ཡ་དང་པ་ནོར་བུ་སྡོང་པོ་ར། ཨོ་ཁེ། ཡ་ཡ། ད་ཁྱེད་རང་འགྲིག་ཚར་རེད། ད་འདི་རྗེས་ལ་ཨ་ནི་མཚམས་ཅིག་ལ་ཡིན་ད། ཁྱེད་རང་ཨོ་སི་བྱུང་སོང་ལོ། ཨོ་ཁེ། དེ་རྗེས་མཚམས་ཅིག་ལ། མཚམས་ཅིག་ལ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། འདི་ཤིང་ཏོག་གི་མིང་ལ་ཨམ་རེད། ཁ་ཅིག་སྒྲ་མི་འཇུག་ཆགས་སོང་། རྒན་ལགས་ང་ཚོ་ཁོ་གོ་གི་འདུག་ལ་ང་ལ་གསལ་པོ་གོ་མི་འདུག་ལ་ད། ཤིང་ཏོག་ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། འདི་ཤིང་ཏོག་འདི་མིང་ལ་ཨམ་རེད། ཨམ། ཨམ་རེད་ར། ཤིང་ཏོག་འདི་ཚོན་མདོག་གང་འདྲ་འདུག་གམ། འདི་ཤིང་ཏོག་གི་ཚོན་མདོག་སེར་པོ་རེད། ཨོ་ཁེ་ཨོ་ཁེ། གསུམ་པ་འདི། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། ཧ་གོ་མེད། རོ་ལབ་ན་ཧ་གོ་ར། རོ་ལབ་ན་ཧ་གོ་མེད། རོ་ལབ་ན་ཧ་གོ་མེད། རོ་ལབ་ན་ང་ཚོ་ཟ་དུས་བྲོ་བ་དེ། ཨ་ལ། ཁ་ལག་ཡིན་ན་རེད་ཤིང་། བྲོ་བ། བྲོ་བ་ག་འདྲ་དེ་ལབ་གི་འདུག་མངར་མོ། ཨོ་ཁེ། རོ་ལབ་ན་ད་རྗེས་མ་ནས་ཧ་གོ་ས་ཡོད། རོ་ལབ་ན་ཁ་ལག་ཡིན་ན་རེད། ཤིང་ཏོག་ཡིན་ན་རེད། ནི་ཡང་མིན་ན་ཇུས་ཁུ་བ་དེ་འདྲ་ཡིན་ན་རེད། རོ་ལབ་ན་དེ་ཟ་དུས་བྲོ་བ་ག་འདྲ་དེ་ལབ་ཡ་དེ་རེད་ལོ། ལོས། ཨོ་ཁེ། ཤིང་ཏོག་འདི་ཡི་རོ་ག་རེ་འདུག་ལབ་ན་མངར་མོ་ཞིག་རེད། ད་ཁྱེད་ཚོ་འདིར་ད་ཡི་གེ་ཀློག་ཡི་གེ་སོ་སོ་ཀློག་དུས་ཙ་ནས་ཡི་གེ་ཀློག་སྟངས་འདི་ཨ་ནི་ཀློག་རྩལ་ཡག་ཅིག་འགྲོ་གི་རེད། ད་འདི་བེད་སྤྱོད་བཏང་སྟངས་ཅིག་ད་རེད་དམ་ལབ་ཡ་དེ་འདུག་གམ་ལབ་ཡ་ཅིག་འདུག་ཨ། འདི་སྤྱིར་བཏང་གམ་གམ་ངམ་དམ་ནམ་བམ་མམ་འམ་ལབ་ནས་ཚིག་ཁ་ཤས་བཤད། ད་འདི་ར་འགྲེང་བུ་རེ་ད་རེད། རེད་ལབ་ནས་འདི་མཐའ་མ་འདིར་ད་ཅིག་འདུག་ཨ། འདི་ད་དེ་ལབ་པ་ཡིན་ན་དྲི་བ་བཏང་པའི་སྐབས་སུ་ད་མ་དམ་ལབ་ནས་དྲི་དགོས་རེད། ཧ་གོ་སོང་ར། ཨ་ནི་འདི་ནང་བཞིན་འདིའི་ཡི་གེ་འདི་ག་སླེབས་པ་ཡིན་ན་ཨ་ནི་མཐའ་མ་དེར་ག་ལབ་དགོས་རེད། འདུག་གམ་ལབ་ནས་ག་མ་གམ་བྲིས་དགོས་རེད། ཧ་གོ་སོང་ར། ཨོ་ཁེ། འདི་ཚོ་བེད་སྤྱོད་བཏང་སྟངས་འདི་ཁྱོད་ཚོ་ད་ལྟ་སྦྱངས་ཡོད་མ་རེད། རེད་མ་རེད། རེད། དེ་དམ་དང་གམ་འདི་ཚོ་བེད་སྤྱོད་ག་འདྲས་བཏང་དགོས་མེད་ད་ལྟ་སྦྱངས་ཡོད་མ་རེད་ཁྱོད་ཚོ། ང་སྔོན་མ་སྦྱངས་ཡིན། ཁྱོད་སྦྱངས་ཡིན་པས། གམ་ངམ་དམ་ནམ་བམ་མམ་ལ་སྦྱངས་ཡིན་པས། ང་སྔོན་མ་ང་སྦྱིན་བདག་དངོས་གནས་བསྡད་མ་རེད། ཨ་ནི་ང་ཚོ་འཛིན་གྲྭ་འགྲོ་གི་ཡོད་རེད། ཨ་ནི་བོད་པ་འཛིན་གྲྭ་འགྲོ་ཡིན། ཨོ་ཁྱོད་ཚོ་སྦྱངས་ཡིན་པས། ནས་ག་རེ་ག་རེ་ཡོད་རེད། གམ། ང་སྔོན་མ་དམ་འཛིན་གྲྭ་གཞན་པ་ག་རེ་ཡོད་རེད། ཨོ་ག་རེ་ག་རེ་ཡོད་རེད། གམ་དམ་ངམ། གམ་ངམ་དམ་ནམ་བམ་མམ་འམ་ལབ་ནས་ཡོད་ར། མམ། ཨོ་ཁེ། ཡ་ཡ། ད་འདི་ཁྱེད་རང་དེ་སྦྱངས་ཚར་ཞིག་འགྲིག་འདུག་ད་གཞན་པ་དེ་སྦྱངས་ཡོད་མ་རེད། རེད་མ་རེད། ཙམ་གྱིས་སྦྱངས་ཡོད་རེད། སྦྱངས་མ་རེད། ཨོ་ཁེ། ཡ་ཡ། དེ་གསལ་སྒྲོན་ལགས། ཨོ་ཁེ། དེ། དྲི་བ་དང་པོ་དེ་ག་རེ་བྱ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། ཤིང་ཏོག་འདི་ཧ་གོ་སོང་ར། དོན་དག་ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། ཤིང་ཏོག་འདི་མིང་ག་རེ་རེད། ངང་ལག་ཨོ་ཁེ། ཡ་ཡ་ཡ། ཨ་ནི་གཉིས་པ་དེ། ཤིང་ཏོག་འདི་ཚོན་མདོག་གང་འདྲ་འདུག་གམ། ཨོ་ཁེ། དོན་དག་ཧ་གོ་སོང་། ཧ་གོ་སོང་། གསལ་པོ། ཨོ་ཁེ་ཨོ་ཁེ། ཡ་ཡ། དེ། ཤིང་ཏོག་འདི་ཡི་རོ་ཅི། འདི་ཡི་རོ་ཅི་ འདྲ་ཅི་འདྲ་ཡོད་རེད་དམ། ཡོད་རེད་དམ། ཨོ་ཁེ། རོ་ལབ་ན་ཧ་གོ་ར། མགོ་རྙོག་པ། མགོ་རྙོག་ཨོ་སི་མང་པོ་མགོ་རྙོག་པ། ང་ད་ལྟ་ག་རེ་རེད་ཡག་པོ་ཧ་གོ་ཚང་མ། ཨོ་ཁེ། རོ་ལབ་ན་ང་ཚོ་ཟ་དུས་བྲོ་བ་དེ་ཁ་ལག་ཡིན་ན་རེད། ཤིང་ཏོག་ནས་ཟ་བའི་སྐབས་སུ་བྲོ་བ་ཞིག་ཡོད་ར། ཨོ་ཁེ། དེ་ལ་ལབ་ཀྱི་རེད། དེ་ཤིང་ཏོག་དེ་ཟ་དུས་བྲོ་བ་ག་འདྲ་འདྲ་བོ་ཡོད་རེད། མངར་མོ། ཨོ་ཁེ། མངར། ཨོ་ཁེ། ང་ཚོ་རོ་ལ་ནམ་རྒྱུན་རོ་ལ་དྲུག་འདྲ་བོ་བཞག་དགོས་ར། རོ་མངར་མོ། སྐྱུར་མོ། ཨ་ནི་དེ་འདྲ་འདྲ་བོ་བྱས་ནས་དྲུག་བཞག་དགོས་རེད། ཁ་བ། བསྐ་བ། ཚ་བ། ལན་ཚ་བ་ལབ་ནས་རོ་དྲུག་འདྲ་བོ་བཞག་དགོས་ར། ཧ་གོ་སོང་ར། ཨོ་ཁེ། རོ་ལབ་ན་ང་ཚོ་གང་ལྟར་མ་ལྟར་ཁ་ལག་ཡིན་ན་རེད། ཤིང་ཏོག་ཡིན་ན་རེད། ཡང་མིན་ན་བཏུང་ཡས་ཇུས་ཤིང་ཏོག་ཁུ་བ་དེ་འདྲ་ནས་བཏུང་དུས་ཙ་ནས་མངར་མོ་སྐྱུར་མོ་ཨ་ནི་དེ་འདྲ་འདྲ་བོ་དེ་ཚོ་ལ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་སོང་ར། ཧ་གོ་སོང་། ཨོ་ཁེ། ཡ་ཡ་ཡ། ཨ་ནི་འདི་རྗེས་ལ་ཨ་ནི་ཚེ་སྒྲོལ་མ་ལ་མེད། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཡོད། ལགས། ཨོ་ཁེ། འདི་ཀློག་དང་ལོ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། ཤིང་ཏོག་འདི་དོན་དག་ཧ་གོ་སོང་ཨ། དོན་དག་ཧ་གོ་སོང་། ཨོ་ཁེ། ཤིང་ཏོག་འདིའི་མིང་ག་རེ་རེད། ལགས། ཤིང་ཏོག་འདིའི་མིང་ཧ་གོ་སོང་། མིང་། ཨོ་ཁེ། ཤིང་ཏོག་འདིའི་མིང་ཧ་གོ་སོང་། ཨོ་ཁེ། མ་ལམ་ར། མ་ལམ། ཨོ་ཁེ། འདི་ཤིང་ཏོག་འདི་ཚོན་མདོག་ག་འདྲ་འདུག་ཤིང་ཏོག་འདི་ཚོན་མདོག་དམར་པོ་ར། ཨོ་ཁེ་ཨོ་ཁེ། ཡ་ཡ། ཤིང་ཏོག་འདི་རོ། ཤིང་ཏོག་འདི་ཟ་དུས་ག་འདྲ་རེད། བྲོ་བ། སྐྱུར་མོ། ཨོ་ཁེ། སྐྱུར་མོ་ཡོད་རེད། མངར་མོ་ཡོད་རེད། སྐྱུར་མོ། ཨོ་ཁེ། ཡ་ཡ་ཡ། ཡ་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་འགྲིག་སོང་། འདི་རྗེས་ལ་བཀྲ་ཤིས་ཆོས་སྒྲོན་ལགས་ཡིན་ད་ལོ། བཀྲ་ཤིས་ཆོས་སྒྲོན་ལགས། ཨོ་རྒན་ལགས། ལོ་ལ་ད། ང་དེ་ཡག་པོ་ཨ་འགྲོ་ཀློག་ཤེས་ཀྱི་མེད། ང་དེ་ན་ཡག་པོ་ཨ་འགྲོ་ཀློག་ཤེས་ཀྱི་མེད། ཤིང་ཏོག་ལ་ཀློག་ཤེས་མེད། ཤིང་ཏོག་ཀློག་ཤེས་ཀྱི་མེད། ང་sentence or རིང་པོ་འདྲ་ཡག་པོ་ཀློག་ཐུབ་ཀྱི་མི་འདུག་ང་། ཨོ་ཁེ། ག་ལེ་ག་ལེ་ཀློག་འགྲིག་རེད། ཀློག་ཐུབ་ས་རེད། ཤིང་ཏོག་བ་ད་དེ། ཤིང་ཏོག་ཨོ་ཁེ། ཤིང་ཏོག་འདི་ཡི། དེ་ཡི། མིང་ལ། མིང་ལ། ཅི་ཞུ་ཡི་རེད་དམ་ར། ཅི་ཞུ་རེད་དམ། དོན་དག་ཧ་གོ་སོང་། དོན་དག་ཧ་གོ་སོང་། ཨ་ནི་ག་རེ་ལན། ཤིང་ཏོག་དེ་མིང་ལི་རེད། ལི་ར། ཨོ་ཁེ་ཡ་ཡ། ཨ་ནི། ཤིང་ཏོག་འདི་ཚོན་མདོག་ཚོན་མདོག་གང་འདྲ་འདུག་གམ། གང་འདྲ་འདུག་གམ། ཨོ་ཁེ། དོན་དག་ཧ་གོ་སོང་། ཨོ། ཨོ་ཁེ། ཨ་ནི་ལན་ག་རེ། ཤིང་ཏོག་དེ་ལྗང་ཁུ་རེད་ཤག་ལྗང་ཁུ། ཨོ་ཁེ། ལྗང་ཁུ་ར། ལྗང་ཁུ་ལྗང་ཁུ། ཨ་ནི་ཤིང་ཏོག་དེ་རོ་ཅི་འདྲ་ཡོད་རེད་དམ། རོ་ལབ་ན་ཧ་གོ་ར། ཨོ། ཤིང་ཏོག་དེ་སྐྱུར་མོ་ཡོད། ཨོ་ཁེ། རོ་ག་རེ་སྐྱུར་མོ་རོ་ཡོད་ར། རེད་མ་རེད། ཨོ་ཁེ། ཡ་ཡ་ཡ། ཨ་ནི་འགྲིག་སོང་། ཐུགས་རྗེ་གནང་། ཨོ་ཡ། ཨ་ནི་བསྟན་འཛིན་བཟང་མོ་ལགས། བསྟན་འཛིན་བཟང་མོ་ལགས། ལགས། ཨོ་ཁེ། བསྟན་འཛིན་བཟང་མོ་ལགས་དེ་ཀློག་དང་། ཤིང་ཏོག་དེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། རྒུན་འབྲུམ་རེད། དོན་དག་ཧ་གོ་སོང་། ཡ། རྒུན་འབྲུམ་རེད། ཨོ་ཁེ། གཉིས་པ་དེ། ཤིང་ཏོག་དེ་ཡི་ཚོན་མདོག་གང་འདྲ་འདུག་གམ། ལྗང་ཁུ་དང་། purple། ཨོ་ཁེ། purple ལབ་ན་ང་ཚོ་མུ་མེན་རེད་བ། མ་ཞུ་རྒྱུ་མུ། མ་རེད་མེད་ན་མེན། མུ་མེན། ཡ། ཨོ་ཁེ། ཡ་ཡ། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཁེ། དོན་དག་ཧ་གོ་སོང་། ཧ་གོ་མ་སོང་། རོ་ལབ་ན་ཧ་གོ་ཡ། ཨོ། taste ལབ་ར། བྲོ་བ། རོ། རོ་ལབ་ན་ཟེར། མངར་མོ་ཡོད་རེད། ཨོ་ཁེ། ཡ་ཡ་ཡ། འགྲིག་སོང་། ཨོ་ཡ། ཐུགས་རྗེ་གནང་། ད་དེ་ཚིག་ཐུབ་ལ་མི་འདུག་ཨ། དེ་ཚིག་ཐུབ་ལ། དེ་ཚིག་ཐུབ་ལ་མི་འདུག་ཨ། ཨོ་ཁེ། ཡ་ཡ་ཡ། ད་དེ་རྗེས་ལ་རེད། ད་དེ་རྗེས་ལ་ག་རེ་ཡོད་རེད་ལབ་ན། ད་ཁྱེད་ཚོ་ཚང་མ་འགྲོ་ཚར་ར། ཨ་ནི་དེའི་ལན་སུ་རྒྱག་གི་ཡིན། ད་གཅིག་རྒྱག་ད་ཡ། སུ་ཡིན། ང་། དང་བླངས་བྱེད་མཁན་ཡོད་ཡ། ལན་རྒྱག་མཁན། ང་། ཨོ་ཁེ། ཡ་ཡ། ང་། ལ་ད་ཙམ་གྱིས་ལ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་རེད་དམ། འདི་ཤིང་ཏོག་འདི་ཡི་མིང་ལ། དྲིས་པའི་ཚིག་ཚ་ཤེས་ཡ། དབྱིན་ཇི་ནང་ལ་ག་རེ། དབྱིན་ཇི་ནང་ལ་ཧ་གོ་ཡ། Peach། ཨོ་ཁེ། ད་བོད་ཡིག་ནང་ལོགས་ལ་ཁང་བུ་ཞེས་ར། ཁ་ང་ཁང་བུ། ཨོ་ཁེ། དེ་ནས་གཞན་པ་སུ་ཡིན་ལ་ཡིན་ཡ། ང་། ཡ་ལ་ད། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། དེ་མངར་མོ་ཡོད་རེད། ཨོ་ཁེ། ཨ་ནི། གསུམ་པ་དེ། ཤིང་ཏོག་དེ་ཡི་དབྱིབས་གང་འདྲ་འདུག་གམ། སྒོར་སྒོར་རེད་འདུག་སྒོར་སྒོར་དང་པོ་ར། སྒོར་སྒོར་ལབ་ན་འདི་མ་རེད། སྒོར་སྒོར་ལབ་ན་ངས་འདི་ད་ལྟ་ངས་ཅིག་ཁྱེར་འདུག་ཨ། དེ་ལ། ཨོ། འདི་ལ་སྒོར་སྒོར་ལབ་ཀྱི་རེད། ཧ་གོ་སོང་ར། དེ་ངས་དམར་པོ་ཅིག་ཁྱེར་འགྲོ་གི་འདུག་ཨ། ཨོ། དུས་རིང་མོ་དྲན་དེ་ལ་ང་ཚོ་སྒོར་སྒོར་ལབ་ཀྱི་རེད། ཧ་གོ་སོང་ར། ཨོ། ད་འདི་ལ་ འདི་ལ་ག་རེ་ཡོད་རེད་ལབ་ན་འཛམ་གླིང་ནང་བཞིན་ཡང་མིན་ན་སྤོ་ལོ་ནང་བཞིན་ཞིག་འདུག་ཨ། ཨོ་སྤོ་ལོ། སྤོ་ལོ་ནང་བཞིན་འདུག་མི་འདུག་དབྱིབས་དེ། དེ་ལ་ག་ལབ་རེད། ང་ཚོ་སྡོང་པོ་ལབ་རེད། ཧ་གོ་སོང་ར། ས་ལ་ད་ད་ཞབས་ཀྱུ་མ་སྡང་པ་ན་རོ་པོ་སྡོང་པོ། སྡོང་པོ། ཧ་གོ་སོང་། ཨོ་ཀེ། ད་སུ་ཡིན་རེད། འདི་རྗེས་ལ་སུ་ཡིན། ང་ཀློག་གི་ཡིན། ང་ཀློག་གི་ཡིན། སུ་རེད། ཀུན་དགའ་བསྟན་འཛིན། ཨོ་ཀེ་ཨོ་ཀེ། ཡ། རྒན་ལགས་ང་ཀློག་གི་ཡིན། སུ་རེད། དེ་བསྟན་འཛིན་ལྷ་མོ་ཡིན་པས། དེ་ཚེ་སྟོབས་ཡིན་པ། བསྟན་འཛིན། ཨོ་ཀེ་ཨོ་ཀེ། བསྟན་འཛིན་ཚེ་སྟོབས་ལགས་ཀློག་དང་། ཤིང་ཏོག་ཡི་དེ་ཡི་མིང་ལ་ཅི་ཞུ་ཡི་རང་། ཤིང་ཏོག་འདིའི་མིང་ལ་ག་རེ་རེད། ཧ་གོ་སོང་། ཤིང་ཏོག་འདིའི་མིང་ཧ་གོ་སོང་། དེ་ཚེ་སྟོབས་ལགས། ཤིང་ཏོག་འདིའི་མིང་ཧ་གོ་སོང་། དེ་ཚེ་སྟོབས་ལགས། དེ་ཚེ་སྟོབས། ལ། དེ་ཚེ་སྟོབས་ལགས། ད་ཤིང་ཏོག་འདིའི་མིང་། ཤིང་ཏོག་འདིའི་མིང་ཧ་གོ་སོང་། ཧ་གོ་མེད། ཨོ་ཀེ། དེ་ཐང་འབྲི་ར། ཐ་ང་ཐང་ཨའུ་འབར་དང་འདྲ་ཟེར་ནས་ཐང་འབྲི། ཨོ་ཀེ། དེ་ནས་འདི་ག་རེ་ཤག་དེ་ཚེ་སྟོབས་ལགས། ལ། དེ། ཤིང་ཏོག་དེའི་སྣེ་མདོག་གང་དེ་འདུག་གམ། ཨོ་ཀེ། ཚོན་མདོག་ག་འདྲ་འདུག་དེ་ཤིང་ཏོག་དེ་ཚོན་མདོག་ག་འདྲ་འདུག་ཧ་གོ་སོང་། སེར་པོ། སེར། ཨོ་ཀེ་ཨོ་ཀེ་ཨོ་ཀེ། ཨ་ནི་གསུམ་པ་དེ། ཤིང་ཏོག་དེ་ཡི་རི་རོ་ཅི་དེ་ཡ་ཡི་རང་ཡི་རང་དམ། ཨོ་ཀེ། རོ་ལབ་ན་ཧ་གོ་སོང་། ཧ་གོ་མེད། རོ་ལབ་ན་སུ་ཟ་དུས་བྲོ་བ་ག་འདྲ་ཡོད་རེད། ཟ་དུས་བྲོ་བ་མངར་མོ་ཡོད་རེད། སྐྱུར་མོ་ཡོད་རེད། སྐྱུར་མོ། ཨོ་ཀེ། མངར་མོ་ཡོད་རེད་མ་རེད། མངར་མོ་དང་སྐྱུར་མོ་གཉིས་ཀ་ཡོད་རེད་མ་རེད། རེད། ཨོ་ཀེ། ཡ་ཡ། ཨ་ནི་ད་གཞན་པ་སུ་སླེབས་རྒྱུ་ཡིན་ཡ། ད་ད། བསྟན་འཛིན་ལགས། ལ། ང་ཀློག་གི་ཡིན། ཨོ་ཀེ་ཡ། ཤིང་ཏོག་རེ། ཤིང་ཏོག་རེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཀེ། ཤིང་ཏོག་འདི་མིང་ག་རེ། ཨོ་ཀེ། ཤིང་ཏོག་འདི་མིང་ག་རེ། ཆུ་ག་རེད། ཨོ་ཀེ་ཨོ་ཀེ་ཨོ་ཀེ། ཨ་ནི་བསྟན་འཛིན་རབ་རྒྱས་ལགས། ཨ་ཀེ་ལགས། འདི་ཀློག་དང་། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཀེ། རོ་ག་འདྲ་ཡོད་རེད། མངར་མོ། ཨོ་ཀེ། ཡ་ཡ། ཨ་ནི་འདི། ཤིང་ཏོག་དེ་ཡི་དབྱིབས་ག་འདྲ་འདུག་གམ། ཨོ་ཀེ། དབྱིབས་ག་འདྲ་འདུག་འཛམ་གླིང་ནང་བཞིན་དེ་སུ་འདུག་འདི་ལ་ག་ལབ་ཀྱི་རེད། དབྱིབས་ག་ལབ་ཀྱི་རེད། ག་འདྲ་ཟེར། དབྱིབས་ནང་ན་ག་འདྲ་ཟེར། དབྱིབས་ལབ་ན་འཛམ་གླིང་ནང་བཞིན་དབྱིབས་འདུག་ལབ་ཚར་སོང་ཁྱེད་རང་གིས། མ་རེད། ང་འཛམ་གླིང་ནང་བཞིན། འཛམ་གླིང་ནང་བཞིན་དབྱིབས་དེ་ལ། དབྱིབས་ཁ་སང་ང་ཚོ་སྦྱངས་ཡིན་པ། དབྱིབས་དེ་ལ་ང་ཚོ་ག་རེ་ཡོད་རེད། གྲུ་བཞི། ནར་མོ། ཟུར་གསུམ་ལབ་ནས་སྦྱངས་ཡིན་པ། ཨ་ནི་ཟླུམ་པོ་ལབ་ནས་སྦྱངས་ཡིན་པ། ད་ལྟ་འདི་ག་རེ་བྱས། Look at this big. ཆུ་ག་གན། ཟླུམ་པོ་ར། ལོ་ཟླུམ། ཟླུམ་པོ། ཨོ་ཀེ་ཨོ་ཀེ་ཨོ་ཀེ། ཡ་ཡ། ཨ་ནི་སུ་ཡིན། ད་འདི་གཞན་པ་ཅིག་སུ་ཡིན་ལབ་རྒྱུ་ཡིན། ད་ང་ཚ་དྲུག་ཡོད་རོ། བསྟན་འཛིན་རབ། དེ་བཟང་མོ་ལགས་ཡིན་པས། འཛོམས་སྐྱིད་ལགས་ཡིན། སུ་ཡིན། ལ། ང་། ཨོ་ཀེ། འཛོམས་སྐྱིད་ལགས་ཡིན་པས་ཡ། ཨོ་ཁེ་ཀློག་དང་། རྒན་ལགས། མཐོང་གི་མི་འདུག་ལ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཀུ་ཤུ། ཨ་ནི་གཉིས་པ་འདི། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གམ། དམར་པོ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། མངར་མོ། ཨོ་ཁེ། ཡ་ཡ་ཡ། ཨོ་ད་འདི་རྗེས་ལ་འདི་ཤིང་ཏོག་འདི་རོ་འདི་མིང་ག་རེ་རེད། ད་ངས་ ཐིང་ལུམ། ཨོ་ཁེ། ད་ངས་ཀློག་བཞག་ར། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ། ཐིང་ལམ་བྱེད་རོགས། ཨོ་ཁེ། དེ་འདྲ་བྱས་བྲིས་ཤག་བྲིས་ཤག་ཨ་ནི་ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གམ། ཚོན་མདོག་སྔོན་པོ། སྔོན་པོ། ཨོ་ཁེ་ཨོ་ཁེ། ཨ་ནི་ཤིང་ཏོག་འདིའི་དབྱིབས་གང་འདྲ་འདུག་གམ། དམ། དབྱིབས་དེ་རྡོག་རྡོག་རེད་བ། སྡོང་པོ་ར་རེད་མ་རེད། སྒམ་ར་སྒམ། སྡོང་པོ། སྡོང་པོ། ཨོ་ཁེ་ཨོ་ཁེ། སྡོང་པོ། ཨོ་ཁེ། ད་དེ་རིང་ང་ཚོ་ཨ་ནི་བསླབ་ཚན་ད་ག་རང་ཚར་བ་བྱེད་ར། ཚར་སོང་། ཡག་པོ་བྱུང་སོང་། ཚང་མ་ལན་དཔེ་ཡག་པོ་རྒྱག་གི་འདུག་རེད་མ་རེད། རེད། ཇི་ལྟར་བྱས་པ་ནང་ལོགས་ནས་ཡིག་ཚད་བཏང་ན་ཁྱེད་རང་ཚོ་ད་ཡིག་ཚད་འཕྲོད་མི་འཕྲོད་དེ་སེམས་ཁྲལ་ཡོད་ས་མ་རེད་ཡ། རེད། ར། ཡ་ཡ་ཨོ་ཁེ། ཨ་ཁྱེད་རང་ཚོ་ཁ་ཤས་འདི་ཀློག་སྟངས་འདི་ངས་ཁྱེད་རང་ཚོ་བཏང་ཤག་ད་འོ་འདི་ཡག་པོ་ཞིག་ཀློག་ན་ཀློག་སྟངས་ཤེས་འགྲོ་རེད། ད་ལྟ་བསྟན་འཛིན་རབ་རྒྱས་དང་མཚམས་སྐྱིད་དང་བསྟན་འཛིན་བཟང་མོ་དེ་ཚོ་ཡག་པོ་ཀློག་ཤེས་ད། མང་ཆེ་ཤོས་ཁྱེད་རང་ཡག་པོ་ཀློག་འདུག་ར། ཨ་ནི་བཀྲ་ཤིས་ཆོས་སྒྲོན་ལགས་ཨ་ནི་ཀློག་སྟངས་དེ་སྦྱང་དགོས་ས་རེད་མ་རེད། ཨ་ནི་སོ་སོ་ཡ་བོད་ཡིག་ཀློག་ཁྱེད་རང་ཚོ་ངས་རེད་ད། ང་ཚོ་སླེབས་ཁྱེད་རང་ཚོ་ནང་ནང་བཞིན་སོ་སོ་ཤག་ནས་བོད་ཡིག་འདི་འདྲའི་དེབ་དེ་ཀློག་འདུག་ཡོད་ན་དོན་དག་མ་གོ་ཡ་འདྲ་བོ་དང་ཚིག་དེ་འདྲའི་ཧ་མ་གོ་ཡ་དེ་ན་དྲི་བ་བཏང་ཡ་ཁྱི་ཡིན་ན་འགྲིག་རེད་ལོ། ང་ཚོ་སློབ་གྲྭ་ཚོགས་དུས་ཁྱེད་ཚོ་འདི་དོན་དག་ག་རེ་ལབ་ཟེར་ན་ཨ་ནི་ང་ཚོ་ལབ་ཆོག་གི་རེད་ལོ། ཨོ། ཨའོ་སི་ར། ཨོ། ཨོ་ཁེ། ཡ་ཡ་ནི་ཚང་མ་ལ་ཨ་ནི་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་ཚང་དཔེ་ལན་ཡག་པོ་བྱུང་སོང་། རྗེས་མ་ཐུག་གོ། ཨོ་ཁེ། ཡ་ཡ་ནི་དོན་དག་རྗེས་མ་མཇལ་ཡོང་། མཇལ་ཡོང་། ཡ་ཡ་ནི་ཚེ་རིང་ཚང་མ། ཚེ་རིང་། ཨོ་ཁེ། སྐུ་མཁྱེན་རྣམ་རྒྱལ་ལགས། གངས་སེང་སྤྲོ་པོ་གནང་ལོ། ཚེ་རིང་། ཨོ་ཁེ། བའི། ཨོ་ཡ་ནི་ཚེ་རིང་། དེ་རྒན་ལགས་དེ། I think they left. Yeah. Yeah. He left. Now I wanna hear.